ལ་རི་བརྟན་པོ་ནས་འགངས་ཆེན་རྨད་ཆེན་གངས་རི། ངོ་མཚར་བའི་གཉན་པོ་གཡུ་རྩེ་ཨེ་དགོན་ཡུལ་དེའི་མཚན་ན་བཞུགས་ཡོད། ངོ་མཚར་བའི་གཉན་པོ་གཡུ་རྩེ་ཨེ་དགོན་ཡུལ་དེའི་མཚན་ན་བཞུགས་ཡོད། ད་ཁ་ཤས་དེ་འགྲོ་འདུག་ད་པ་སེ་ཡ་ད་བཀྲམ། ང་ཚོ་ད་ལྟ་གཞི་ནས་སླེབས་ཏེ། རིམ་མ་དང་འགྲོ་འདུག་རིམ་མེད་ཧ་ལམ་ཚེ་དང་ཡང་ལྟར། པད་མ། མ་ལ་ཤེས་ག་འདྲ། ཨ་མ་ལ་ཤེས་ག་འདྲ། ད་ནི་ཤེས་འདྲ་བ་ཤོག་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ན་ཅེས་ཤོག་ཟེར་ང་ལ་ཡིན་ཆ་རོགས་བཏང་དེ་ཏེས་འགག་སོང་། ད་གང་ཞིག་ན་རིན་པོ་འགྲོ་འགྲོ་ག་ཅེས་སོང་ནས་སུ་ཡག་གོ་ད། འདྲ་ནི་ཅེས་མི་ད། ཡིན་ན་ད་ནམ། དེ་རིང་ཚང་མ་ལ་སེམས་ཤུགས་ཡོད་ད་ད། ངག་ཐ་ལི་གདངས་ཡར་སྙན་ས། བུ་དཔའ་བོ་དཔའ་དར་ལས་ས། མཁར་མི་འགྱུར་སེང་འབྲུག་སྟག་རྩེ། ཤར་ཁྲ་མོ་གླིང་གི་རྒྱན་ཡིན། མཁར་མི་འགྱུར་སེང་འབྲུག་སྟག་རྩེ། ཤར་ཁྲ་མོ་གླིང་གི་རྒྱན་ཡིན། ཁྱེད་མ་ད། དེ་རིང་གི་ཡུལ་ལྗོངས་འདི་མཛེས་པོ་ཞེ་དྲག་འདུག་ཨ་རུ་ཕ་ཡུལ་སྐད་ཞིག་རྒྱག་ད་ཀུན་བཟང་ཕ་ཡུལ་སྐད་ཞིག་ཨ་ཅེ་ཅག་ལ་ད་ང་བྱས་ཅུ་ཅུ་མི་ཧྲ་ལ། ཨ་ཅེ་ག་ཚོད་རྒྱག་ནས་ཨ་ཅེ་ཡག་པོ་འདུག་ལབ་འདུག་ད། ཀུན་བཟང་གི་ཕ་ཡུལ་སྐད་དེ་ལེན་ད། ད་ངས་འདི་ཡིན་མི་སུ་ངས་ཀྱང་སོང་མ་ད་ང་མ་རེད་ཡིན་གྱི་རེད། ཨ་ཅེ། ཡ་སྙིང་རྗེ་མོ་འདུག་མི་འདུག་ད་འདྲ་རེད་ཕའི་ཏིང་། ཨ་ཅེ་མ་ག་འདྲ་མི་འདུག་ལབ། ཁོ་ན། གཞན་དག་སྤྱན་ངན་ཧར་ཆི་མི་འགྱོ་ག་དུས་ཡིན་རང་ཉི་མ་གཅིག་ལ་སྤྱན་ངན་ཧར་ཆི་མེད་དུ་ཡོད། དེ་ང་ཚོ་ང་རང་ང་ངའི་འོ་ལ་ཧོ་གོ་ས་ད་ང་ལ་མ་ལ་ད་དེ་གྲོགས་ཁོ་ན་དེ་ད་རེ་ཤི་ད། ཆོ་ཡ་ཙི། ད་དེ་ཆུ་པ་དེ་ངེད་ཀྱི་ལས་དེ་མ་གཏོགས་འཁོར་ཡོད་ས་མ་རེད། བསམ་ཚུལ་ག་ཡོད་རང་། སྐྱེ་བོ་སུ་དེ་དང་ཉི་མ་ལོ་ཙང་ཡང་དེ་ཀུན་ཀྱང་ཚོགས་སུ་ Nice and tea. Unplanned དེ་ག་དུས་ནས་ར་གནམ་གཤིས་དེ་དང་། ཡག་ཤོས་རེད་ཟེར། ཞུ་འགྲོ་བཟང་ཅིག་བྱེད་དྲ། གནམ་གཤིས་ཡག་པོ་བསྟན་མི་འདུག་ད་རིང་ང་ཚོ་ཧོབ། ཆུ་མ་ཁྱོད་ཨེ་འདྲ་འགྲོ་ཁྲ་ར་མང་ཤོས་དེ་ར་ཀ་མི་ཀྱང་སྐྱེ་ར་ད་ཉོ་གི་འདུག་ཁག་དེ་ཉོ། ཨ་མ་གནམ་གཤིས་ད་ཅི་ལས་ཏོག་འདུག་ཁོ་ཚོ། ཡིན་ན་ཡང་ང་ཚོ་དེ་ཤེས་འཁྲབ་ས་དེ་ད་དགོང་ཆར་པ་བཏང་ཤི་ཏོ། ནས་ཆུ་རེ་ཤག་མང་ཆེ་ཟླ་བ། དེ་སི་ཅོ་ད་སི་བ་སི་བ་ལ་ལ་བ་ཆུ་རེ་ཤི་ཆུ་ཚང་མ། ཨོ་མགོ་ཁུ་སོང་། འགྲོ་མ་ལ་ལོ་ད་རེ། ངས་ཧང་གུ་ཧེལ་དེ་རེད། ང་ཚོ་ཚོགས་ལ་ཡང་ཅ་ལག་ཚང་མ་ཚོགས་ཁེ་བ་ཚེ་དོ། དེ་ངའི་ཅ་ལག་ཕ་གི་ཤ་ཕ་ཆོས་ས་དོ་ད་ཁི་ག་འགྲོ་བ་རེད། ཁྲ་ཁུ་ན་ཧོ་གོ་ས་དོ་ཡོ་རི་ལོ། བེ་བ་ད་གོ་ཧོ་གོ་ས་དོ། ང་ཚོ་མ་རེད། དེ་ང་ལ་འགྲིག་ས་རེད་ད་ཤོ། པད་མ་ཆུ་ཚོད་ཀྱི་རུ་ཁྲ་དོ་ལ་ད་ལྟ་ཤི་ན། ད་ལྟ་ག་རེ་ཆུ་ཚོད་ཀྱི་རུ་སྨན་ཟ་དུས་ཚོད་རེད། ཨ་ལམ་སྐད་རྒྱག་འདུག་ལ་སོ། ཨ་ལམ་ག་ཞིག་སྐད་རྒྱག་རེད། ཏེ་ཏེ་ནེ་ཀེ་ཏེ། མ་ཡོ་ཏ་ས་ས་ནེ་ལེ། ཚེ་ཏོ་ཐོ་བི་ཀ། ཞབས་འདྲེན་ཏོག་ཤ་ཡིན་ད། སུ་ཞབས་འདྲེན་ཤ་ཡིན། སེ་ཀེན་ཊི་རུ་བདུན་རེ་བརྒྱད་ཅིག་དྲ་དབུགས་རིང་པོ་ཐོས་བཏང་འདུག་ང་ཚོ་གི་དེ་རིང་། ག་ལེ་ག་ལེ་དྲག་ལོ་མེ་ཟི་ཐོན་ཞིག་བས། ཤེས་ཚང་མ་ཤེས་ཁ་བྲ་རེ་ག་ལེ། མ་ཤ་ནི་ཡ་ཅག་རེད། ཤེས་ག་འདྲ་རེད་ཨ། མོ་ཤེས་ག་འདྲ་རེད། ཕོ་གསར་གྱི་ས་མོ་གསར་རེད། ཕོ་གསར་གྱི་ས་རང་ཡུལ་རེད་ཁ་རེད་མོ་གསར་རེད། ཡོང་ཅི་ཚུལ་ལབ་ཏུ་ཅི་མི་འདུག་ཁི་ལྷག་མི་འདུག་ལབ་ཅི་ཅི། ཨ་ནི་བཀྲ་ཤིས་བདེ་ལེགས། ང་ཚོ་དེ་ད་རིང་ཁ་རིང་ད་ཕ་ར། དབང་པོ་དེ་ལ་ལས་དེ་མ་གཏོགས་ཡོད་མ་རེད། དང་ཤུ་ཁུན་དོ་ད་རང་དེ་རིང་ད་རང་གི་ཆ་སོང་། ཡང་ཕྲུག་ར་ཡང་འགྲོ། ཨ་ཅི་ཡང་ཧང་གོ་ག་ཅི་ཅི་ཧང་གོ། ཡ་བ་ད་ག་ར་ད་ད་ཆ་དུ་ག་ཤེས་འགྲོ་ཁྲ་ཡོད་ད། ཆ་དུ་ག་ས་ཤེས་ཁྲ་ན་འདི་རེད་ལ། Oh my god། ད་གི་ས་ག་ས་ཆ་ཡིན་ད་ཉོ། དེ་འདི་ན་ལ་ཤ་ས་ཕོ་མོ་མོ་ར་ཆེ། ཨོ་དེ་ག་རེ་རེད་ཟེར་མི་འདུག་ན། དེ་རེད། དེ་ག་རེ་རེད་ན། མོ་ལ་ཅི་རེད། ད་ཐ་མ་ཤི་པ་དེ་ཟི་ད། ཧང་སང་ཡ་རེད་ཤག་ཅི་ལ་ཧང་གོ་ཅང་ཉོ་ལོ། ཨོ་ད་དེ་ཅི་ནི་དེ་ག་ཅི། ཅི་རང་ཅི་དེ་རྩེ་ག་རེད་སོང་། ཨོ་ཧོ། མགོ་དེ་ག་རེད་སོང་། ཨོ་དེ་འགྲོ་ཡ་མེད་པས། ཁྱེད་ཀྱི་ཡིན་ན་མ་རེད། སྐར་མ་གཅིག་བཤད་ཡིན་ན་མོ་ཉེན་ཁ་ཚ་པོ་ཞིག་ཡིན། ད་དེ་རིང་བ་ཧ་སོ་མི་སོ་ཡིན་ན་དེ་ལ་ཀྱེ་ལ་ཡ་སྟོད་ད་གོང་ད་ལོ། བ་ཧི་ཆེ་དེ་ཅི་ཐང་ཉན་གྱི་མི་འདུག་དེ་ཡིན་ན་ཐོང་ཁྲ་ཡིན་ད་ང་ཚོ་ཟོག་རན་ཁྲ་ཡིན་ན་ཁྱེད་ཟིན་ཁྱོ་བ་དེ་ཐོང་ཁྲ་ཡིན་ན་ག་འདྲ་ཡིན་ན་ད་ད་ས་ཧ་གོ་མི་འདུག་མ་འོངས་པ་ཡིན་ན་དེ་ཟིན་ལན་འདྲ་སོགས་པའི་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གཞན་མ་གཏོགས་ཐོང་ནི། ཡ་བ་ལ་ཐོ་ཆེ་ཟེར་ཧང་ཟ་ཉན་ཉོ་འདུག་ཤེས་ཚང་མ་ནོར་འདུག་ལ་ཅང་ཡ་ད་རྩེ་ཏོ་ལ་བ་འགྲོ་ཡ་ཀོ་ཅང་ད་ད་ཀོ་ཅི་ཨེ་ཏི། ད་འབའ་ཅི་ཤི་ན་ཅང་འདུག་དུ་འགྲོ་སོ་ཡ་ཤི་ཡོར་ད། ཙུ་མར་ད་ཀྱེ་མ་ཅེ་ང་ར་ད་ནི་ཅེ་ཤེས་ཀྱི་རེད་དུ་མ་ཅེ་ཡ་ཚང་མ་ཙུ་མ་རེད་དོ་དོ་པེ། འབའ་ཡེ་ཤི་ཁྲ་ཡ་ར་ད་ར་ཡིན་ན་ཤི་ན་ཅང་རོ། ལབ་མཁན་ཚེ་ཐོག་ཁོ་ན་རེད་རྒན་ཚེ་ཐོག་ཁོ་ལ། ཨ་ནེ་ཐུག་ལུག་ཡ་པ་ཐོ་ཆེ། པེ་སྙིང་འཇོག་དོ། དེ་འུ་ཚོ་སུ་ཞིག་བདག་པོ་ཡོད་རེད། བདག་པོ་མི་འདུག་གས། བདག་པོ་ཡོད་རེད། བདག་པོ་དེ་རེད་གྲོགས་གྲོགས་འདུག་བདག་པོ་ཕ་ཡུལ་ཕ་ཡུལ་དེ་རེད། བདག་པོ་དེ་ལ་ཕ་ཆོས་ག་ཞིག་ཟ་དེ་རེད་ལ་སོ། དེ་སྐོར་ཅ་ལུ་ལྟ་ཡ་དེ་ནི་གཡས་གཡོན་གཡས་ཕ་གཡོན་ལ་ཕྱི་པ་ཡོད་རེད། ང་ཚོ་དེ་རེད་ལྟ་ཡ་ཕལ་ཆེར་འདི་ཡིན་ས་རེད་དྲན་སོང་། ནི་རང་ཚོ་སྦག་དེ་ཚོ་ཧ་གོ་མཁན་ཡིན་ན་འགྲེལ་བཤད་རྒྱག་རོགས་གྱིས། ཨོ་ཡ། ཅིག་འདུག་ཆར་པ་བཏང་འདུག་ཆར་པ་བཏང་སོང་ང་ཚོ་ལ། ཚར་སོང་། ད་ད་སིའོ་ཤོད་ད་ད་སིའོ་མེད་པ་ཆགས་སོང་། སོ་སོ་ད། ཆག་ཆག་ཆག་ཆུ་ཚང་མ། ཨ་ཧ་ཧ། འོ་ཙི་ལ་ཚང་མ་ཆུ་རེད་ཤག་ཧེ། ད་ཁོ་གཉིས་ག་བྱེད་དགོས་རེད། ཨ་ནི་བྱེད་དགོས་རེད་ཟེར། ཡིད་འབྱུང་། What happened? ག་བྱས་སོང་། ག་རེ་གནང་སོང་ཕང་མ། དཔེ་སྐྱིད་པོ་འདུག་ལོ་གནམ་གཤིས། ཨོ་དེ་འདྲ་བྱས་ན་རྐང་པ་ག་བ་བྲོས། སྐྱིད་པོ་འདུག་ག་སྨན་ཡག་པོ་ཡོད། རྐང་པ་ཡིན། ཨ་ནི་རྐང་པ་ག་བ་བྲོས། ཨ་བེག་པ་ཡོད་རེད་ད། ག་ད། མི་ག་ད། ཨོ་ང་ཚོ་འདི་སུ་འཐེན་གོ། ཨ་དེ་ཁྱི་ཙི་ཙི་ཕ་ལ་ཡོད་རེད་ལ་ཟེར་ན་མི་མཐོང་ཡ་མི། ཆར་པ་བཏང་སོང་། ད་འགྲོ་ཡ་རེད། ཤེ་ཤེ་ཤེ་ཤེ། ཞེད་སྣང་བཏང་སྟེ་ཆར་པ། ང་ཚོ་བཤད་ཚར་བ་ད་ཏག་ཏག་ཆགས་སོང་། ཡིན་ན་ཡང་ད་བཤད་ཚར་ལ་ང་ཚོ་ད་ལྟ་ཏེས་ད་ག་སེ་བསྡད་བཞིན་ཡོད་པ་ནི་དུག་ལོག་དུ་སོ་རྒྱ། ཁ་ཐོག་ཁ་ཐོག་ཕྱིན་ན་ད་གིན་ཆར་པ་བཏང་མ་སོང་ཨ། དཀོན་མཆོག་ཟེར་སོང་། མོ་རང་བསོད་ནམས་རེད་ཤག་ལ། བསོད་ནམས་ཆེན་པོ་བུ་མོ། ཡོ་ཅ་ལག་ཚང་མ་ཡོད་འགྲོ་ཤག་འདུག་ལ། ཧེ་ཆ་ས་ཆེན་མགྱོགས་པོ་མགྱོགས་པོ་ཆུ། སི་ཏ་སི་ཏ་སི་ཏ། ད་ལོང་པ་རེད་ཤི་མེ་མ་ཁོ་ཐུང་ཚང་མ་ལོང་པ་ཆ་རེད་ཤི། ཚེ་ཐོ་ག་ལེ་ཇུ་ལོ། བཱའི་བཱའི། ཕག་ཤ་ནི། འདི་ཆེ་ཆིན་ཅའོ་རུས་ཆེ་ཨ་ལུ་སིབ་སིབ་ལི་རྒྱུ་རུ་ཤིང་ཁ་རེ་ཅི་ཐང་འགྲོ། དེ་ཨ་ལུ་ཕིང་ཤ་རེ་ནི་ཅི་ཐང་ཡིན། ཨམ་བ་ལ་ནི། ཨ་ནི་དེ་ཀེམ་ར་མེན་ཁོ་རང་ཆེད་མངགས་ང་ཚོ་ཡོད་ནི། ཉིན་གུང་ཁ་ལག་ལབ་དགོས་རེད། ཞོགས་ཀའི་ཁ་ལག་ལབ་དགོས་རེད། ད་ནི་ད་ལྟ་ཁ་ལག་གཞི་ནས་རག་སོང་། ད་དེ་རིང་ཆུ་ཚོད་2་སོང་། ང་ཚོ་ཞིག་བརྙན་ཐུང་བཟོས་ནས་ད་དངོས་གནས་དགེ་བཤེས་བརྙན་ཐུང་གཙོ་བོ་བཟོ་མཁན་ཁོ་རང་རེད། ཁོ་རང་མེད་ན་ཚར་སོང་། ཚར་སོང་། དངོས་གནས་ཚར། ད་ཁྱེད་རང་རེད། ད་ཡོད་ན་མེད་ན་རྡ་རམ་ས་ལ་ལམ་ན་རེད། བཀའ་དྲིན་ཆེ་ནི་ཅི། ཨ་ནི་ང་ཚོ་གི་དྲི་མེད་ལེ་ཚན་ནང་གཟིགས་རོགས་གནང་། བྱས་ཙང་ནི་ངོ་དུ་ཏོག་ཙམ། ཚེ་ཐོག་ལ་ཁ་ལག་ཡག་པོ་བྱེད་རོགས་གྱིས། གཞན་པ་ཚོ་ཇི་ལྟར་སྐྱོང་མ་ཐག་སོ་ཚེ་ཐོག་ཟ་དུས་ད་གའི་བག་ལེབ་བྱ། ཨ་ཅག་ཚེ་ཅི་ཁ་ལག་ཡག་པོ་ཟ་ཤག་ཀུན་བཟང་བག་ལེབ་གཉིས་ཟ་ཆ་སྐྱེ་གཏོང་ད་ནི་ཡིན་ཤ་ཤ་རེད་ཤག་ངོ་བོ་འདྲ་ཚ་གི་མི་འདུག་བརྙན་ཐུང་བེད་མཁན་དངོས་གནས་ཁ་ལག་རག་མ་ཐག་ཁྱེད་རང་ཚོ་ཡིན། གཞན་པ་ཚོ་ཚོ། རེད་དེ་སྐུ་ལོ། ད་ཆེ་མ་དེ་ཨ་ཤ་འཛོམས་པའི་ལ་དེ་ཤི། ཨ་ཡིན་ཁོ་རང་ཉི་ཤུ་འདྲ། དེ་བཤད་དེ་ཅང་ཉི་མ་ཁ་ཤས་ཅིག་ལ་འགྲོ་ས་རེད། ཧང་གོ་གོར་ཁོང་མི་འདུག་ད་དེ། ཐ་ཐ་ཐ།